ཨོ་ལགས་སོ། ད་འདི་ནི་འབུམ་གསར་དགོན་པའི་བླ་གྲྭ་དགེ་བའི་བཤེས་གཉེན་ཐམས་ཅད་ད་ཐོག་མར་འཚམས་འདྲིའི་ཚུལ་དུ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དགོན་པ་འདིའི་འབྲེལ་ཡོད་ཀྱི་དབུ་ཁྲིད་རྣམ་པས་ད་འདི་ནས་ད་ཁྱེད་རྣམ་པ་ཁ་བརྡ་ཟིག་མདོར་བསྡུས་ཟིག་བྱས་ན་ཟེར་ན་ད་དེ་འདྲའི་གི་བཀའ་གསུང་དེ་ལྡོག་མ་ཐུབ་པ་ཡོང་ནི་རེད། ད་ནི་ང་འདྲ་ཟིག་ཡིན་ན། ད་སྤྱིར་བཏང་གི་གྲྭ་བ་གྲྭ་རྐྱང་ད་སློབ་སྦྱོང་གི་གཟུགས་བརྙན་མ་བཏང་ཙམ་གི་དེ་འདྲའི་ཟིག་རེད་མ་གཏོགས། ཁྱེད་རྣམ་པ་ལེགས་བཤད་དང་བསླབ་བྱ་དེ་འདྲའི་བཤད་རྒྱུ་ཡོད་མཁན་གང་ཡང་མ་རེད་ཟེར། ད་ནི་ད་ཁོང་རྣམ་པ་ཆ་གི་སུ་ར་ད་ང་བརྗོད་གཞི་འདྲ་བོ་སུ་ར་བཞག་ནོ། དགོན་པ་ཟིག་གི་ད་རྩ་བའི་ཆ་ཟིག་ངོ་ནོ་དོན་དག་གལ་ཆེན་པོ་གང་ཡིན་དང་། དེ་ནས་གྲྭ་བ་ཟིག་གི་ད་མི་ཚེ་གི་ལམ་ཕྱོགས་གང་དང་གང་འདྲ་ཟིག་ཡིན་དགོས་པ་ད་དེ་ཚོའི་སྐོར་ནས་ཁ་བརྡ་ཟིག་ན་དེ་མོ་ཟིག་གསུང་གི། ད་ཡིན་ན་ད་དེ་རིང་སྔ་དྲོ་ཕྱི་དྲོ་གཉིས་ཀ་ང་ཆ་ད་སློབ་ཐུན་ཟིག་ན་ཆོག་གི། ད་གང་ལྟར་ཁ་བརྡ་གི་དུས་ཚོད་སྔ་ཕྱི་དྲོ་གཉིས་ཀ་ཡོད་གི། ད་ནི་ངས་བསམ་བློ་ཟིག་བཏང་ནས་ཡིན་ད། ད་ཅིག་རང་གི་བསམ་ཚུལ་རྐྱང་རྐྱང་ཟིག་བཤད་གི་བསྡད་ན་སྔགས་འཆར་གི་བཟོ་འདྲ་ཟིག་རེད་ར། དེ་སོང་ན་ད་ང་ཆོས་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་རིན་པོ་ཆེ་གསུམ་གྱི་གཏམ་གྱི་སྦྱོར་བ། ད་འདི་ང་ཚོའི་དེ་རིང་གི་དུས་ཚོད་ཀྱི་ནང་ཆ་ཚང་བ་ད་བཤད་ཐུབ་རྒྱུ་མ་རེད། ད་འདིའི་གི་རིན་པོ་ཆེ་གསུམ་གྱི་གཏམ་གྱི་སྦྱོར་བ་འདིའི་ཐོག་ནས། ད་ཁོང་རྣམ་པ་ཆ་གི་གསུང་གི་བརྗོད་བྱ་དེ་ཅི་ཐུབ་ཅུང་ཐུབ་ཟིག་བླངས་ན་ཧ་ཅང་ཡག་པོ་ཡོད་རྒྱུ་རེད་བསམ་གི། ད་ལྟ་གཅིག་ན་རྩ་བའི་ཆ་ནས་བསྟན་བཅོས་ཧ་ཅང་རྩ་ཆེན་པོ་ལེགས་བཤད་གལ་ཆེན་པོ་དེ་མོ་ཟིག་རེད་ར། ད་ག་དེའི་དོན་དང་འབྲེལ་ནས་ཐོག་ནས་དེ་འདྲའི་གི་ཁ་བརྡ་རེ་ཡིན་ན་ཡང་ངའི་སྐད་ཆ་ཉན་གྱི་མིན་ནའང་ད་ཁོང་རིགས་གི་གསུང་ཧ་ཅང་གི་གལ་ཆེན་པོ་ཡིན་དུས་དེ་ཚོའི་ཐོག་ནས་དགོས་པ་ཟིག་ཡོད་རྒྱུ་རེད་བསམ་གི། ད་སྤྱིར་ཁ་རྩང་དེ་རིང་གི་དུས་ཚོད་འདི་འདྲ་ཟིག་ཡིན་ན་ཆི་མོ་ཟིག་རེད་ཟེར་ན། ཧ་ཅང་གི་འགྱུར་ལྡོག་ཆེ་བའི་སྐབས་ཟིག་རེད་ད། ཁ་རྩང་དེ་རིང་གི་ང་ཚོའི་གནས་སྟངས་དང་དུས་ཚོད་འདི། ཚིག་གཅིག་གི་ལམ་ནས་སྡོམ་ཚིག་བཀོད་ན་ཧ་ཅང་གི་འགྱུར་ལྡོག་ཆེ་བའི་སྐབས་ཟིག་རེད། ད་དེང་སང་གི་དུས་གི་ཁྱད་ཆོས་གཅིག་རེད་ར། ད་ད་གི་འདིའི་འགྱུར་ལྡོག་འདི། འདི་བཟང་རྒྱུ་ར་ཡོད་རྒྱུ་རེད་ར། ངན་རྒྱུ་ར་ཡོད་རྒྱུ་རེད། ཡིན་ན་ཡང་ད་མང་ཆེ་བ་ཟིག་ཡུལ་དུས་ཆོས་ཉིད་རྒྱུ་རྐྱེན་མང་བོ་ཟིག་གི་ལྷན་ན་གྲུབ་ནས་ཡོང་དུས་ན། ད་འདི་གི་འགྱུར་བ་འདི་འགྱུར་བ་བཟང་བ་ཟིག་ཡིན་ན་ཆོག་གི། འགྱུར་བ་བཙོག་པ་ཟིག་ཡིན་ན་ཆོག་གི། ད་ང་ཚོ་ཁ་ཤས་ཟིག་གིས་ལྡོག་ཐུབ་པ་ཟིག་མ་རེད། སྤྱིར་ད་འགྱུར་ཟེར་གི་འདུག་རྒྱུ་དེ་ཆི་མོ་ཟིག་རེད་ཟེར་ན། ང་ཆོས་འཇིག་རྟེན་སྤྱི་གི་འགྱུར་ལྡོག་གི་སྒྲོམ་ད་གི་ཅིག་གི་གླེང་ནི་དུས་ཚོད་ད་མེད་གི། ད་ད་ཡིག་ཤོག་ར་ང་ཆ་བོད་འདྲ་འདྲ་ཟིག་ཡིན་ན། ད་ཁྱིམ་ཚང་ཟིག་གི་མི་ཚེ་གི་འཚོ་བ་སྐྱེལ་སྟངས། དེ་གི་འཚོ་བ་ཟིག་གི་ད་ཡུལ་དུས། དེ་ནས་ལུང་བ་ཟིག་གི་ཡིན་ན། བྱ་བ་གལ་ཆེ་ཆུང་གི་དབྱེ་བ་འབྱེད་སྟངས་ལ་སོགས་པ་ཐམས་ཅད་ཀྱི་ཐོག་ན་འགྱུར་བ་འགྱོ་གི་ཡོད་ནི་རེད་ར། དེ་ཡིན་སོང་ན་འོན་ཀྱང་ད་འགྱུར་བའི་ནང་གི་གཙོ་བོ་བོད་མིའི་སེམས་ཀྱི་གཞི་རྩའི་རིན་ཐང་ལྟ་བ་འགྱུར་གི་ཡོད་པ་དེ་ཁ་རྩང་དེ་རིང་གི་དུས་ཀྱི་འགྱུར་ལྡོག་གཙོ་བོ་ཟིག་རེད། ད་སྔོན་གྱི་དུས་འདྲ་ཟིག་ཡིན་ན། ད་ལོ་59་ཡར་ནང་ལྟ་བུ་ཟིག་ཡིན་ན། ད་བོད་ཁ་བ་གངས་ཅན་གྱི་གཞི་རྩའི་གི་མྱི་ཟིག་ཡོད་དོ་ཅོག་གི་གཞི་རྩའི་སེམས་གི་རིན་ཐང་ལྟ་བ་འདི་ནང་པ་སངས་རྒྱས་པའི་གཙུག་ལག་དང་འབྲེལ་བ་ཡོད་ནི་རེད། སྐྱེ་བ་སྔ་ཕྱི་ཡོད་པར་ཁས་ལེན་པ། དེ་ནས་ཆི་ཟེར་དགོས་ནི་རེད་གོ། དལ་འབྱོར་དོན་ལྡན་ཟིག་བྱེད་དགོས་ན། མི་ཚེ་འདིའི་ཐོག་དགེ་བའི་ལས་ཆི་མོ་ཟིག་བྱེད་ཐུབ་ན། མི་ཚེ་གི་དོན་སྙིང་ཆེ་ཆུང་དེ་དེའི་སྟེང་ནས་འཇོག་རྒྱུ་ཡིན་པ། དེ་ནས་དེ་འདྲའི་གི་གནས་སྟངས་མང་བོ་ཟིག་གི་ཐོག་ནས་གཞི་རྩའི་རིན་ཐང་ལྟ་བ་གི་སྒྲོམ་ཟིག་གི་ཆ་ག་ཡོད་ནི་རེད་ར། དེ་ཡོད་ན་ཁ་རྩང་དེ་རིང་གི་དུས་དུ་ང་ཚོའི་གཞི་རྩའི་གི་རིན་ཐང་གི་ལྟ་བ་དེ་འགུལ་སྐྱོད་རྒྱག་གི་ཡོད་ནི། གཞི་རྩའི་རིན་ཐང་ལྟ་བ་ཟེར་ན་ད་རྒྱ་ཡིན་ན་དེ་མྱིང་ང་核心价值观ཟེར་ནི་རེད། ད་དེ་གཞི་རྩའི་གི་བླང་དོར་གི་བསམ་བློ་ཟིག་མི་རིགས་ཟིག་གི་རྩ་བའི་གི་སྒྲོམ་ཟིག་ཡོད་པ་དེ་འགྱུར་ལྡོག་འགྱོ་གི་ཡོད་ནི་སྐབས་ཟིག་རེད། མྱི་ཡིན་ན་ད་སངས་རྒྱས་ཀྱི་ཆོས་ལྟ་བུ་ཟིག་ཡིན་ན། དད་པ་བྱེད་མཁན་གྱི་གང་ཟག་དད་པ་མེད་མཁན་གྱི་གང་ཟག་དད་པ་མེད་པར་མ་ཟད་དེ་ལ་དགག་པ་རྒྱག་མཁན་གྱི་གང་ཟག་དེ་འདྲའི་མང་བོ་ཡོད་པའི་གནས་སྐབས་དེ་མོ་ཟིག་རེད། ཡིན་ན་ད་དེ་གི་གནས་སྟངས་དེ་སྤྱིར་འཇིག་རྟེན་གྱི་ཆོས་ཉིད་ཀྱི་ངོས་ནས་བལྟས་ན། མྱི་ཟིག་གི་རིག་གནས་ཀྱི་ལྟ་བ་གང་མོ་ཟིག་ཁས་ལེན་དང་མི་ལེན། ཆོས་ལུགས་གྲུབ་མཐའ་གང་ཟིག་ཁས་ལེན་མི་ལེན་ལ་སོགས་པ་གང་ཟག་སྒེར་སྒེར་གྱི་རང་དབང་ངམ་འབྲེལ་བ་ཆགས་བསྡད་ཡོད་པ་ཟིག་ཡིན་དུས། ད་ལྟའི་གནས་སྟངས་འདིའི་ཡུལ་དུས་ཀྱི་འགྱུར་ལྡོག་སྤྱིའི་གི་ཆོས་ཉིད་དུ་ང་ཚོ་བོད་ཀྱི་རབ་བྱུང་གི་སྡེ་དང་། ང་ཚོས་དེ་གི་འགྱུར་བ་དེ་ལྡོག་ཐུབ་ཡང་ཐུབ་གི་མ་རེད་ལ། དེ་ལྡོག་པ་ལ་བརྩོན་ཡང་དགོས་མི་དགོས་ངོ་མི་ཤེས། ད་ཡིན་ན་ཡང་ད་མྱི་སོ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 ་རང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 ་གི་མི་ཚེ་གི་ལམ་དང་། མྱི་སོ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 འི་མི་ཚེ་གི་གདམ་ག་བྱེད་ཕྱོགས་མ་འདྲ་བའི་དབང་གིས། ད་ ད་ང་ཚོ་ལྟ་བུ་ཟིག་ན་ཁྱེད་རྣམ་པ་འདི་ནས་འཛོམས་འདུག་པ་ལྟ་བུ་ཟིག་ན་ཐམས་ཅད་པོ་དགེ་འདུན་པ་ཤ་སྟག་རེད་ར། ང་ཚོ་རབ་བྱུང་གི་སྡེ་ཟིག་རེད། སྤྱིར་འཇིག་རྟེན་ནས་ང་ཚོ་གཞི་རྩའི་རིན་ཐང་ལྟ་བ་འགྱུར་བ་ཐེབས་པ་མ་ཟད། ཕྱོགས་དང་ཕྱོགས་ནས་ད་འགྱུར་བ་ཟིག་རབ་དང་རིམ་པ་ཟིག་ཐེབས་ནས་འགྱོ་གི་ཡོད་ནི་རེད། ད་ཡིན་ན་དེ་གནས་ཚུལ་གཞན་པ་ཟིག་རེད། ད་ང་ཚོ་འདྲ་འདྲ་ཟིག་ཡིན་ན་ད་ད་ལྟའི་གི་འདི་འདྲའི་གི་འགྱུར་བ་ཁྲ་ཁྲ་ཟང་ཟིང་གི་སྐབས་ལྟ་བུ་ཟིག་ཡིན་ན། ད་རུང་སྟོན་པ་བཅོམ་ལྡན་འདས་ཀྱི་ན་བཟའ་རྒྱབ་བ་གོན་བསྡད་ནི་ད་སངས་རྒྱས་ཀྱི་ཆོས་དང་འབྲེལ་བའི་ཤེས་རིག་གི་ཐོག་ནས་མི་ཚེའི་དོན་སྙིང་འཚོལ་མཁན་གྱི་སྡེ་དེ་མོ་ཟིག་རེད། སྤྱིར་རབ་བྱུང་པའི་སྡེ་འཇིག་རྟེན་ན་ཆི་མོ་ཟིག་གནས་མང་ནས། བོད་ཀྱི་དགོན་པ་དེ་ཚོ་འཇིག་རྟེན་ན་ཆི་མོ་ཟིག་གནས་མང་ནས། དེ་ཐམས་ཅད་པོ་དེང་གི་ཡུལ་དུས་ཀྱི་ཆོས་ཉིད་དང་འགྱུར་ལྡོག་གི་གནས་སྟངས་འདིའི་སྟེང་ནས་བལྟས་ན། ད་ཅིག་སེམས་ཁྲལ་སྐྱེ་གཞི་ཟིག་ན་ཆོག་གི། ད་བཤད་མ་ཤེས་པའི་གནས་སྟངས་ཟིག་ཆགས་བསྡད་ཡོད་གི། ད་དེ་གང་ལྟར་ཆི་མོ་ཟིག་ཡིན་ན་ཡིན། ད་སྤྱི་མཐུན་གྱི་ལས་འདྲ་བོ་ཟིག་རེད་ར། ད་ད་ལྟ་ང་ཚོ་ད་ཁྱེད་རྣམ་པ་འདྲ་ཟིག་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་ཞུགས་ནས་རབ་བྱུང་པའི་རྟེན་བཟུང་བའི་སྡེ་འདི་གནས་པ་དེ་སྲིད་དུ། ད་དགོན་པ་འདི་ཡིན་ན་རེད། དགོན་པ་གཞན་ཡིན་ན་རེད། གང་ལྟར་གནས་པ་དེ་སྲིད་དུ། དགོན་པ་ཟིག་ག་མཚོན་ན་དགོན་པ་དེའི་ནང་དུ་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་གནས་རྒྱུའི་ཐོག་ཤུགས་རྒྱག་རྒྱུ་དེ་ལས་གལ་ཆེ་བ་ཟིག་ཡོད་ནི་རེད་ཟེར་ན་ད་རྩ་བ་ཉིད་ནས་ཡོད་མ་རེད་ར། འཇིག་རྟེན་སྤྱི་དང་མི་རིགས་སྤྱིའི་ནང་ནས་ཆི་ཟིག་ཡིན་ན་ཡིན། ད་ལྟ་འགྱུར་ལྡོག་རབ་དང་རིམ་པ་འགྱོ་གི་ཡོད་ན་ད་ལྟ་གནས་ཚུལ་གཞན་པ་ཟིག་རེད། གཞན་པ་ཟིག་གི་ཐད་ནས་གླེང་རྒྱུ་ཟིག་རེད་ར། ད་ང་ཚོ་རབ་བྱུང་པའི་སྡེ་ཟིག་འཇིག་རྟེན་ན་གནས་པ་དེ་སྲིད་དུ་སོ་སོ་གང་ལ་གནས་པའི་དགོན་པ་དེའི་ནང་ན་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་གནས་རྒྱུ། གང་ཟག་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་བཟོས་ན་དགོན་པ་དེའི་ནང་ན་འདུ་ཁང་ལྷ་ཁང་གསེར་ཁང་གི་ཚུལ་དུ་གཟུགས་ཅན་ནས་མཐོང་རྒྱུ་ཡོད་རྒྱུ་ཟིག་མ་རེད། ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་ཟེར་ནོ་དེའི་ནང་ན་ཡོད་པའི་གྲྭ་བ་སྒེར་རེ་རེ་གི་ཤེས་རྒྱུད་ཀྱི་ཐོག་གནས་དགོས་རྒྱུ་ཟིག་རེད་ར། དེ་ཡིས་སོང་ན་ད་རྗེ་རིན་པོ་ཆེ་འདི་ནས་རིན་པོ་ཆེ་གསུམ་གྱི་གཏམ་གྱི་སྦྱོར་བ་ཟེར་རྒྱུ་ཟིག་གསུངས་པ་གི། རྗེ་རིན་པོ་ཆེ་རིན་པོ་ཆེ་གསུམ་ཟེར་རྒྱུ་ཟིག་གསུངས་ནི་རེད། རིན་པོ་ཆེ་གསུམ་པོ་དེ་གང་ཟག་སྒེར་གྱི་ཤེས་རྒྱུད་ཀྱི་ཐོག་ནས་ངོས་བཟུང་ནས་རིན་པོ་ཆེ་གསུམ་རེད། ད་འདིའི་རིན་པོ་ཆེ་གསུམ་གྱི་གཏམ་གྱི་སྦྱོར་བ་དེ་ང་ཚོའི་རབ་བྱུང་བའི་སྡེ། མཚན་ཉིད་སློབ་གཉེར་ཡོད་པའི་དགོན་པ་ཟིག་ག་ཆ་བཞག་ན། ད་ལྟ་ངེས་པར་དུ་གལ་ཆེན་པོ་བརྩི་དགོས་རྒྱུ་གནད་དོན་ཟིག་རེད་བསམ་འདུག་ཁྱིམ་པའི་སྤྱི་ཚོགས་དང་འཇིག་རྟེན་གྱི་སྤྱི་ཚོགས་ནས་རིན་ཐང་ལྟ་བ་འཕོ་འགྱུར་སོང་། སྔོན་ཆད་གལ་ཆེན་པོ་ཟིག་ག་བརྩི་རྒྱུ་ཟིག་ད་གལ་ཆུང་ཆུང་ཟིག་ག་བརྩིས། སྔོན་ཆད་གལ་ཆུང་ཆུང་ཟིག་ག་བརྩི་རྒྱུ་ཟིག་གལ་ཆེན་པོ་ཟིག་ག་བརྩིས། འགྱུར་ལྡོག་སོང་ན་སོང་རེད། ད་གནས་ཚུལ་ལོགས་ཀ་ཟིག་རེད་ར། ང་ཚོའི་རབ་བྱུང་གི་སྡེ་གི་ནང་ནས་དོན་དག་གལ་ཆེན་པོ་གང་རེད། དོན་དག་གལ་ཆུང་ཆུང་གང་ཡིན། འདིའི་གི་གཞི་རྩའི་གི་རིན་ཐང་ལྟ་བ་དགོན་པའི་ནང་ནས་ནི་འཆུག་སོང་དུས་ནས་དགོན་པ་དང་བཅས་ཡ། ཕལ་ཆེར་གནས་པ་དོན་མེད་འདྲ་བོ་ཟིག་ཆགས་འགྱོ་ནི་རེད། དེས་ན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་རིན་པོ་ཆེ་གསུམ་ཟེར་རྒྱུ་ཟིག་ངོས་བཟུང་ནོ་དེ་ང་ཚོ་རིན་པོ་ཆེ་ཡིན་པ་ཧ་གོ་ནས། དེ་འདྲའི་གི་རིན་པོ་ཆེ་གསུམ་དེ་གང་ཟག་སྒེར་རེ་རེ་གི་ཤེས་རྒྱུད་ཀྱི་ཐོག་ཇི་ལྟར་སྒྲུབ་རྒྱུའི་ཐོག་འབད་པ་རྒྱག་རྒྱུ་དེ་དགོན་པ་ཟིག་གི་ལས་སུ་བྱ་བ་གཙོ་བོ་རེད། སྤྱིར་དགོན་པ་དང་དགོན་པའི་གནས་སྟངས་འདྲ་ནི་མ་རེད་ར། ཁྱེད་རྣམ་པའི་དགོན་པ་འདི་ལྟ་བུ་ཟིག་ཡིན་ན། འཆད་ཉན་སློབ་གཉེར་དང་། ཐོས་བསམ་སྒོམ་གསུམ། དེ་ནས་སྒྲུབ་པ་ཉམས་ལེན་སོགས་ཆི་ཟིག་ཆི་ཟིག་ཡོང་དགོས། དེའི་བྱེ་བྲག་གི་གནས་སྟངས་དང་བྱེ་བྲག་གི་དོན་དག་མང་ཟིག་ངས་མི་ཤེས་དུས་ན། དེ་ངས་དབྱེ་ཞིབ་ཡང་བྱེད་མ་མྱོང་ད། དེ་ངས་ཕལ་ཆེར་གཞན་ཡང་མི་ཤེས་པ་ལྟ་བུ་ཟིག་རེད། ཡིན་ནའང་ད་ང་ཚོ་སྤྱིར་བཏང་གི་ནང་པའི་དགོན་པ་ཟིག་ནང་པ་སངས་རྒྱས་ཀྱི་ཆོས་སྡེ་ཟིག་དེའི་ནང་ནས་མཚན་ཉིད་བཤད་གྲྭ་ཡོད་ནི་གི་ཆོས་སྡེ་ཟིག་གི་གཞི་རྩའི་གི་གནད་དོན་དུ་ང་ཚོས་གླེང་ཚིག་གི་དུ་ཐུན་མོང་གི་ངོ་བོ་མཚོན་བྱེད་ཟིག་རེད། བྱེ་བྲག་གི་དགོན་པ་རེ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 ་གི་ཁྱད་ཆོས་དང་གནས་སྟངས་དཀའ་ངལ་ད་ཡང་མ་འདྲ་བ་རེད་ར། ཡིན་ན་དེ་སེལ་ཐབས་བྱེ་བྲག་བྱེ་བྲག་ནས་བསྟན་རྒྱུ་མ་གཏོགས་སྤྱིའི་ཆ་ནས་འདི་རེད་ཟེར་རྒྱུ་ཟིག་ཆི་ཟིག་དགོས་ནོ་རྡོག་རྡོག་ཟིག་བཤད་རྒྱུ་དཀའ་མོ་རེད། ད་རྗེ་ཙོང་ཁ་པ་ཆེན་པོ་འདི་ནས་རིན་པོ་ཆེ་གསུམ་གྱི་གཏམ་གྱི་སྦྱོར་བ་ནང་ན་ཆི་གསུངས་པ་གི་ཟེར་ན། ད་འདི་ང་ཅག་གིས་རྫོགས་ཐུབ་རྒྱུ་མ་རེད། ད་མ་ཐུབ་རུང་འདི་དང་འབྲེལ་ནི་ང་ཅི་མ་ར་དེ་རིང་ཟིག་གི་ཟིག་འཇོག་ཟིག་ཨོཾ་བདེ་ལེགས་སུ་གྱུར་ཅིག་བླ་ན་མེད་པའི་རིན་པོ་ཆེ་གསུམ་གྱི་གཏམ་གྱི་སྦྱོར་བ་ཞེས་བྱ་བ། རྗེ་བཙུན་བླ་མ་འཇམ་པའི་དབྱངས་ཀྱི་ཞབས་ཀྱི་པདྨོ་ལ་གུས་པས་སྐྱབས་སུ་མཆིའོ། རབ་བརྟན་དད་པས་རྒྱལ་བའི་རྗེས་འཇུག་ཀྱང་། མངོན་པར་སྦྱོར་བ་དམིགས་མེད་རྣམ་དཔྱོད་ཀྱིས། ཐུབ་པའི་གསུང་ལས་སྙིང་པོ་ལེན་འདོད་ལ། རིན་ཆེན་གསུམ་གྱི་སྦྱོར་བ་སྒྲོག་འདོད་པས། ད་རྗེ་རིན་པོ་ཆེ་ཁོང་གིས་རིན་པོ་ཆེ་གསུམ་ཟེར་གི་འདུག་རྒྱུ་ཟིག་གི་རྣམ་གཞག་ཁོང་གིས་སྒྲོག་འདོད་གི་ཟེར། ཁོང་གིས་དེ་མོ་ཟིག་བཤད་བསམ་གི་གསུངས་གི་རེད་ད། ཁོང་གིས་བཤད་བསམ་ས་བོའི་མྱི་དེ་ཆི་མོ་ཟིག་ག་བཤད་བསམ་གི་ཡོད་ཟེར་ན། གང་ཟག་གང་བྱུང་མང་བྱུང་ཡོད་ཚད་ད་རིན་པོ་ཆེ་གསུམ་གི་གཏམ་གྱི་སྦྱོར་བ་འདི་བཤད་མི་བསམ་གི་ཟེར། ད་ཁོང་ཚོས་གལ་ཆུང་ངུ་ཟིག་ད་སྣང་མེད་ཟིག་ག་བརྩི་ནི་རེད་ཟེར། ད་དེ་ན་ཁོང་གིས་རིན་པོ་ཆེ་གསུམ་གྱི་གཏམ་གྱི་སྦྱོར་བ་བཤད་བསམ་ས་གི་གང་ཟག་དེ་ཆི་མོ་ཟིག་ཡིན་ཟེར་ན། རབ་བརྟན་དད་པས་རྒྱལ་བའི་རྗེས་འཇུག་ཀྱང་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལས་གསུངས་པའི་ལྟ་གྲུབ་ཀྱི་རྣམ་གཞག་ལ་ཡིད་ཆེས་བསླུ་བ་མེད་པ་ཡོད་པའི་ཐོག་ནས། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆི་ཟིག་དགོས་ནི་རེད་གོ། སྐུ་ཚེ་གི་རྣམ་པར་ཐར་པའི་རྗེས་སུ་འཇུག་ནས། དེ་ལྟར་མི་ཚེའི་དོན་སྙིང་ལེན་བསམ་གྱི་བསམ་པ་ཡོད་མཁན་ཟིག་ཆ་རྐྱེན་གཅིག་ཏུ་ཡང་གསུངས། ཆ་རྐྱེན་གཅིག་གང་ཡིན་ཟེར་ན། ད་སངས་རྒྱས་བཅོམ་ལྡན་འདས་ལ་རབ་ཏུ་དང་བའི་དད་པ་དྲག་པོ་ཡོད་ན་ཡང་། ཡང་རྣམ་དཔྱོད་ཀྱི་ཤེས་རབ་མེད་ན་ཡང་དཀའ་མོ་རེད། ཡིན་ནའང་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་ཁོང་གི་མི་ཚེ་གི་ཉམས་སུ་ལེན་ཚུལ་དང་མཚུངས་པར་སོ་སོའི་མི་ཚེ་འདི་དེ་ལྟ་བུའི་རིན་ཐང་ལེན་པར་འདོད་པའི་གང་ཟག་ཞིག་ཡིན་པར་མ་ཟད། མངོན་པར་སྦྱོར་བ་དམིགས་མེད་རྣམ་དཔྱོད་ཀྱིས། ལམ་དེ་ལ་ཞུགས་པ་ལ་རྣམ་དཔྱོད་དམིགས་མེད་པ། ཤེས་རབ་ཀྱི་མཐུ་ཡང་ཅུང་ཟད་ཡོད་མཁན། དེ་འདྲའི་གི་ཆ་རྐྱེན་གཉིས་ཚོགས། དེའི་ཐོག་ཐུབ་པའི་གསུང་ལས་སྙིང་པོ་ལེན་འདོད་ལ། དང་པོ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་དང་དེ་རྗེས་འཇུག་མཁས་པ་རྣམས་ཀྱི་གསུང་གི་འཕྲིན་ལས་ལ་བརྟེན་ནས། དེ་ཐོས་བསམ་ཡིས་སློབ་གཉེར་བྱས་ནས་དེའི་སྟེང་ནས་མི་ཚེ་གི་སྙིང་པོ་ལེན་བསམ་མཁན་དངོས་གནས་དྲང་གནས་ཡིན་ན། དེ་འདྲའི་གི་གང་ཟག་ལ་རིན་ཆེན་གསུམ་གྱི་སྦྱོར་བ་སྒྲོག་འདོད་པས། རྗེ་རིན་པོ་ཆེ་ཁོང་གིས་རིན་པོ་ཆེ་གསུམ་གྱི་གཏམ་གྱི་སྦྱོར་བ་གང་ལ་སྒྲོག་པར་འདོད་པའི་གང་ཟག་དེ་དེ་མོ་ཟིག་ཡིན་གསུངས་པ་གི་ར། ད་ང་ཚོས་ནང་པའི་ཆོས་སྡེ་ཆེན་པོ་ཟིག་གི་ནང་པའི་ཆོས་སྡེ་ཞིག་གི་ནང་ནས་མཚན་ཉིད་སློབ་གཉེར་ལ་འཇུག་མཁན་གྱི་རབ་བྱུང་བ་ཡིན་ན་རེད། ནང་པའི་ཆོས་སྡེ་ཟིག་གི་ནང་ནས་ད་མི་ཚེ་ཡུན་རིང་རབ་ཏུ་བྱུང་བའི་བསླབ་པ་རིན་པོ་ཆེ་གནས་མཁན་གྱི་གང་ཟག་ཟིག་ཡིན་ན། ད་འདིའི་ཆ་རྐྱེན་དུ་རྩ་བའི་ཆ་ནས་རགས་ཙམ་རགས་ཙམ་ཚང་གི་ཡོད་ནི་རེད་ར། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་དད་པས་ཞུགས་ནས་ཁོང་གི་མི་ཚེ་གི་ལམ་ཕྱོགས་དང་མཐུན་པ་རིན་ཐང་དུ་ལེན་ན་བསམ་མཁན་ཟིག་མིན་ན། ད་ཁྲིམས་ཆད་པ་ནི་མེད་གི་དེང་སང་ར། དེ་ཡིན་ན་དགོན་པ་ཟིག་གི་ནང་ནས་དགོས་དོན་མེད་པ་ལྟ་བུ་ཟིག་རེད། དེ་ཡིན་སོང་ན་གཞི་རྩའི་ཆ་ནས་སོ་སོའི་བསམ་གི་ནང་དེ་མོ་ཟིག་ཡོད་དོ་ནི་རེད། ད་རང་གི་འབད་བརྩོན་ཕྱི་སོའི་མཐུན་རྐྱེན་མང་བོ་ཟིག་གི་དབང་གིས་དེ་མོ་ཟིག་བསམ་གི་བསམ་གི་ལ་མི་ཚེ་ག་ལེ་ག་ལེ་ནི་ཟད་འགྱོ་མཁན་ཡང་འཇིག་རྟེན་ན་ཤིན་ཏུ་མང་བོ་རེད། དེ་ཡིན་སོང་ན་ད་དེ་འདྲའི་གི་གང་ཟག་ཟིག་ཡིན་ན་དེ་འདྲའི་གི་མི་ཚེ་དེ་ཟད་མི་འགྱོ་བ་མི་ཚེ་དོན་དང་ལྡན་པ་ཟིག་ཡོང་རྒྱུའི་དོན་དག་རྗེ་རིན་པོ་ཆེ་ཁོང་གི་རིན་པོ་ཆེ་གསུམ་གྱི་གཏམ་གྱི་སྦྱོར་བ་དག་གསུང་རྒྱུ་ཡིན་གསུངས་ནས། རིན་པོ་ཆེ་གསུམ་གྱི་གཏམ་གྱི་སྦྱོར་བ་དག་གང་གི་ཐུགས་རྗེའི་ཟེགས་མའི་ཆ་ཤས་ཙམ། ཡིད་ལ་ཞུགས་པ་ཡིས་ཀྱང་རྩོལ་མེད་པ། ཚིག་གི་མཆོག་སྦྱིན་གཏེར་མཛད་འཇམ་པའི་དབྱངས། དེ་ལ་འདུད་དོ་རེ་བ་འབྲས་ལྡན་མཛོད། ད་ང་ཅག་དོན་དག་ངོ་མ་བོ་བཤད་རྒྱུའི་ཐོག་འབད་བརྩོན་རྒྱག་ནི་ད་ཚིག་རེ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 ་བཞིན་དུ་འགྲེལ་བ་རྒྱག་རྒྱུའི་ཐོག་འབད་བརྩོན་རྒྱག་གི་མིན་ར། ང་ཅག་དེ་རིང་དུས་ཚོད་གི་མི་ཁོམ་གི། སྲིད་པའི་ཕུན་ཚོགས་གཡོ་བ་གློག་གི་གར། ལང་ཚོ་མི་སྡོད་འཇིག་པའི་རག་ཟེར་ཆུ། དེ་ལྟར་རྟོགས་ནས་བློ་གྲོས་ཆེན་པོ་འགས། བདག་གི་རིག་གནས་གང་ལ་སྦྱང་སྙམ་ན། ད་ང་ཚོའི་ནང་པའི་ཆོས་ཀྱི་ནང་ནས་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་བཤད་ཁྱེར་འོང་དུས་ན། དལ་འབྱོར་དོན་ཆེ་བ་ཟེར་རྒྱུ་ཟིག་དང་འཆི་བ་མི་རྟག་པ་ཟེར་རྒྱུ་ཟིག་བཤད་གི་ཡོད་ནི་རེད་ར། ད་ཀུན་པོའི་སྣ་ནང་ན་ཕལ་ཆེར་རླུང་ལྟར་གྲགས་འདུག་ཅི་ཟེར། རླུང་ལྟར་གྲགས་ཆེ་སོང་དུས་ཧ་ཅང་གལ་ཆེ་ནི་གནས་ལུགས་ཟིག་འདྲ་བར་སྐབས་ཟིག་སེམས་ནང་ཟིག་ནས་གལ་མི་ཆེ་ནི་ཟིག་ལོག་འགྱོ་རྒྱུ་ཟིག་འཇིག་རྟེན་གྱི་ཆོས་ཉིད་ཟིག་རེད་ད། ང་ཅིག་ཏུ་མང་བོ་མང་བོ་གོ་ནི་རེད་ར། མང་བོ་གོ་ནི་རེད་ད། དངོས་གནས་དྲང་གནས་བཤད་སོང་ན་དེ་གི་དོན་དག་དེ་ཡང་དང་བསྐྱར་དུ་ཤིན་ཏུ་འདང་རྒྱག་དགོས་རྒྱུ་ཟིག་རེད་ད། ཁོང་གི་འདི་གི་ཚིག་བཞི་དེའི་ནང་ནས་དག་གསུང་དགོས་ནི་རེད། དལ་འབྱོར་དོན་ཆེ་བ། འཆི་བ་མི་རྟག་པ་ཟེར་རྒྱུ་བོ་དེ་སླ་མོ་ཟིག་དེང་སང་གི་མྱི་གི་གོ་བ་ལེན་སྟངས་ཡིན་བཤད་ན་ཆི་མོ་ཟིག་རེད་ཟེར་ན། དལ་འབྱོར་དོན་ཆེ་བ་ཟེར་རྒྱུ་དེ་གོ་སྐབས་ཀྱི་རིན་ཐང་བཤད་གི་ཡོད་ནི་རེད། འཆི་བ་མི་རྟག་པ་ཟེར་རྒྱུ་དེ་དུས་ཚོད་ཀྱི་རིན་ཐང་བཤད་གི་ཡོད་ནི་རེད། གོ་སྐབས་ཀྱི་རིན་ཐང་དང་དུས་ཚོད་ཀྱི་རིན་ཐང་མི་ཤེས་ནི་མྱི་ཟིག་གིས་འཇིག་རྟེན་ནས་ལས་རིགས་གང་གི་ནང་ནས་ཡིན་ན་བྱ་བ་ཆེན་པོ་ཟིག་འགྲུབ་ནི་མ་རེད། ད་100%ཐམ་པ་ཡིན་ནི་རེད། གོ་སྐབས་ཀྱི་རིན་ཐང་ཟེར་གི་འདུག་རྒྱུ་ཆི་ཟེར་ན། འཇིག་རྟེན་ནས་བྱ་བ་ཆེན་པོ་ཟིག་སྒྲུབ་རྒྱུའི་གོ་སྐབས་ཐེངས་མ་གཅིག་ག་འཕྲད་ན་ཐང་གཉིས་ག་འཕྲད་ན་ཐང་མ་ཡང་དང་ཡང་དུ་འཕྲད་ནི་མ་རེད། ཚེ་གང་བོ་གོ་སྐབས་ཀྱི་གང་འདུག་ཟེར་རྒྱུ་ཟིག་དཔེ་ནི་མ་རེད། དེ་རེད། སློབ་སྦྱོང་བྱེད་རྒྱུ་ཟེར་ན་སློབ་སྦྱོང་གི་གོ་སྐབས་ཟེར་རྒྱུ་དེ་ཆི་མོ་ཟིག་རེད་ཟེར་ན། མགོན་པོ་ཀླུ་སྒྲུབ་ཀྱིས་རིག་པ་གཞོན་པའི་དུས་སུ་བསླབ། བ་ནི་རྒན་གྱི་དུས་སུ་གསོ་ཟེར་ནི་རེད། རིག་པ་ཟེར་གི་འདུག་རྒྱུ་དེ་ལོ་ཆུང་དུས་བསླབ་དགོས་རྒྱུ་ཟིག་ཟེར་ནི་རེད། ལོ་གཞོན་ནུ་དེ་སློབ་སྦྱོང་ང་མཚོན་ན་གོ་སྐབས་ཟིག་དང་མ་རྩ་ཟིག་རེད། ད་ཚོང་ཟིག་རྒྱག་གི་ཡིན་ན་ཁིར་གི་ལོ་ཆུང་བ་དེ་ཁིར་རོ་མ་རྩ་ཟིག་རེད། ད་ནི་མཚན་ཉིད་བཤད་གྲྭ་ཡོད་པའི་ཁོར་ཡུག་ཟིག་གམ་འཕྲད། ད་ནི་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་འཕྲད། འདི་ཐམས་ཅད་པོ་དེ་གོ་སྐབས་ཡིན་དུས་ཡང་དང་ཡང་དུ་མྱི་ཚེ་འདི་ཤར་ནི་མ་རེད་ར། གོ་སྐབས་ཟེར་རྒྱུ་དེ་མོ་ཟིག་རེད། དལ་འབྱོར་དོན་ཆེ་བ་ཟེར་རྒྱུ་གི་ཆི་ཟིག་ག་གོ་སྐབས་ཀྱི་རིན་ཐང་དུ་བཤད་གི་ཡོད་ནི་རེད་ཟེར་ན། ང་ཚོའི་ཚེ་སྲོག་གི་ལྟ་བ་ལྟར་ན་སྐྱེ་བ་སྔ་མ་ཕྱི་མ་ད་ལྟ་གསུམ་འཇོག་གི་ཡོད་ནི་རེད། སྔ་ནས་འདིར་འོང་བ་འདི་ནས་ཕྱིར་འགྲོ་བའི་གི་མྱོང་བ་བོ་གང་ཟག་ཟིག་དང་མྱོང་བ་བོ་བདག་ཟིག་འཇོག་གི་ཡོད་དུས་ན། གང་ཟག་ཟེར་གི་འདུག་རྒྱུ་བོ་དེ། རྟེན་འདྲ་མི་འདྲ་བརྒྱུད་ནས་འཁོར་གི་ཡོད་ནི་ཟིག་ང་ཚོས་ངོས་འཛིན་གི་ཡོད་རེད་ར། ང་ཚོས་འཆི་བ་ཟེར་རྒྱུ་བོ་དེ་ཡོད་ཚད་ཀྱི་མཇུག་རྫོགས་སོང་ནི་ངོས་འཛིན་ནི་མ་རེད། འཆི་བ་ཟེར་རྒྱུ་བོ་རིགས་མཐུན་གྱི་ཕུང་བོའི་རྟེན་འདོར་བ་ཙམ་ཟིག་རེད་མ་གཏོགས། མྱོང་བ་བོ་བདག་དང་རྣམ་པར་ཤེས་པའི་རྒྱུན་ད་རུང་མཚམས་མི་ཆད་དུ་འཇོག་གི་ཡོད་གསུང་གི་ནི་རེད། ང་ཚོའི་གི་རིག་གནས་དེ་ནང་ནས་སངས་རྒྱས་གི་གཞུང་ལུགས་གི་ནང་ནས་དག་གསུང་གི་ཡོད་དུས། ད་རྟེན་འདྲ་མི་འདྲ་ལེན་རྒྱུ་ཡོད་དུས་འཇིག་རྟེན་ན་སྲོག་ཆགས་མྱི་གི་རིགས་གི་མང་གི་ན་སྲོག་ཆགས་གཞན་པ་གི་མང་གི། ད་ང་ཅག་གི་འཛམ་གླིང་འདིའི་ངོས་ནས་བལྟས་ན་སྲོག་ཆགས་གཞན་པ་གི་མང་ནོ་100%ཡིན་ནི་རེད་ར། མྱི་ཟེར་རྒྱུ་སྲོག་ཆགས་རིགས་ཁེར་ཟིག་རེད། དེ་ལས་གཞན་པའི་སྲོག་ཆགས་ཀྱི་རིགས་བརྒྱ་སྟོང་ཁྲི་འབུམ་གྲངས་མེད་པ་ནི་འཇིག་རྟེན་འདིའི་སྟེང་ན་ཡོད་ནི་རེད། དེ་ཡིན་སོང་དུས་ང་ཚོའི་མྱོང་བ་པོ་བདག་དེའི་རྟེན་དུ་ཐམས་ཅད་པོ་བརྗེས་ནི་ད་ལེན་ཆོག་རྒྱུ་ཟིག་རེད་གསུང་དགོས་ནི་རེད། ལེན་ཆོག་རྒྱུ་ཟིག་རེད་ད། ད་འཇིག་རྟེན་འདི་ནས་ང་ཚོའི་མྱིག་གིས་རིག་པའི་གང་ཟག་ཟིག་ཡིན་ན་དུད་འགྲོ་དང་མྱི་གཉིས་ཀ་རེད་ར། ད་དམྱལ་བ་ཡི་དྭགས་ལྷ་མིན་སོགས་ང་ཚོའི་དབང་བོའི་ཡུལ་དུ་གྱུར་ཡོད་མ་རེད། དུད་འགྲོ་དང་མྱི་གཉིས་ཀའི་ནང་ནས་གྲངས་ཀ་དང་རིགས་དང་རྣམ་གྲངས་གང་གི་སྟེང་ནས་ན་དུད་འགྲོ་མང་ང་ཡོད་ནི་རེད། འོ་ན་དུད་འགྲོ་གི་རྟེན་ལེན་བྱེད་ཀྱི་རྒྱུ་གང་རེད། མྱི་གི་རྟེན་ལེན་བྱེད་ཀྱི་རྒྱུ་གང་རེད་ཟེར་ན། དུད་འགྲོ་གི་རྟེན་དུ་ཐོབ་བྱེད་དང་རྒྱུ་འདི་འབད་པའི་སྒོ་ནས་རྣམ་དཀར་གྱི་ལས་བསགས་དགོས་ནི་མ་རེད། བསམ་བཞིན་མ་ཡིན་དང་བསམ་བཞིན་དང་བསམ་བཞིན་མ་ཡིན་པའི་ངང་ལྷན་སྐྱེས་ཀྱི་སེམས་ཀྱི་རྗེས་སུ་འབྲང་བའི་མི་དགེ་བའི་ལས་སྒྲུབ་ཚུལ་གྱི་དམྱལ་བ་དུད་འགྲོ་རང་བཞིན་གྱིས་སྐྱེ་འགྱོ་ནི་རེད། མྱི་ལ་སོགས་པ་བདེ་འགྲོ་གི་རྟེན་དུ་ཐོབ་དགོས་ནི་མྱི་གི་འབད་བརྩོན་ཡིན་ནི་དཀའ་ལས་བརྒྱབ་ནི་ད། རྣམ་དཀར་གྱི་རྒྱུ་མང་བོ་ཟིག་བསྒྲུབས་ནི་གཞི་ནས་རྟེན་དུ་ཐོབ་རྒྱུ་མ་གཏོགས་ཐོབ་རྒྱུ་མེད་དུས་ན། མྱི་གི་རྟེན་ཟེར་རྒྱུ་བོ་དེ་དུས་རྒྱུན་དུ་སྒྲུབ་རྒྱུ་ལྕགས་ཀྱི་དཀའ་ནི་གི་ཐོབ་དཀའ་མོ་ཟིག་ཡིན་ཟེར་ནི་རེད། དེ་སོང་དུས་ང་ཚོ་འཁོར་བ་ཐོག་མ་མེད་པ་ནས་སྲོག་ཆགས་འདྲ་མི་འདྲ་གི་སྐྱེ་བ་བླངས་ནི་སྟེང་ནས་མྱི་གི་རྟེན་ཟིག་ད་རེས་བླངས་ནོ་དེ་ལྕགས་ཀྱི་དཀོན་པོ་ཟིག་ཡིན་ཟེར་ནི། འདི་གོ་སྐབས་ཟིག་ཡིན་ཟེར་ནི་རེད། དལ་འབྱོར་རྙེད་དཀའ་བ་ཟིག་འདུག་རྒྱུ་དེ་གི་གོ་སྐབས་ཀྱི་རིན་ཐང་ཆི་ཟིག་བཤད་གི་ཡོད་ནི་རེད་ཟེར་ན། ཅིའི་ཕྱིར་གོ་སྐབས་ཟེར་ནི་རེད་ཟེར་ན། ང་ཚོས་སྔར་དུད་འགྲོའི་སྐྱེ་བ་བླངས་དུས་ད་ད་ལྟ་མྱི་གི་སྐྱེ་བ་བླངས་དུས་སྐབས་སེམས་ཁུར་གི་རྩ་བའི་རང་བཞིན་ན་ཁྱད་པར་ཆེ་པོ་ཡོད་མ་རེད། སེམས་ཀྱི་ངོ་བོ་ག་དུས་ཡིན་ན་རང་བཞིན་འོད་གསལ་བའི་གནས་ཡོད་ནི་རེད། རེད་ད། དུད་འགྲོའི་རྟེན་ལ་བླང་དོར་གྱི་ནུས་པ་འབྱེད་པའི་ནུས་པ་མེད། མྱིའི་རྟེན་ལ་བླང་དོར་གྱི་ནུས་པ་འབྱེད་པའི་ནུས་པ། དུད་འགྲོ་ཟིག་ཡིན་ན་ཁོས་སྐད་ཆ་བཤད་རྒྱུ། རྩོམ་ཡིག་འབྲི་རྒྱུ། སློབ་སྦྱོང་བྱེད་རྒྱུ་ལ་སོགས་པའི་ནུས་པ་མེད། མྱི་ཟིག་ཡིན་ན་དེ་འདྲའི་གི་ལས་ཕུན་སུམ་ཚོགས་པ་མང་བོ་ཟིག་སྒྲུབ་ཐུབ་ཆེད་དུ་རྩ་བའི་སེམས་ཀྱི་ཁྱད་པར་གྱི་སྟེང་ནས་ཡོང་གི་ཡོད་མ་རེད་གསུངས། རྟེན་གྱི་ཁྱད་པར་གྱི་དབང་གིས་རེད། མྱིའི་ད་ལྟའི་གི་རྟེན་འདི་ད་ལྟའི་ང་ཚོ་ཤེས་པ་མང་ཆེ་བ་ཟིག་དབང་པོ་ལ་ལྟོས་བསྡད་ཡོད་དུས། མིའི་གི་རྟེན་འདིའི་ནང་གི་ད་ལྟའི་དབང་པོ་རྣམས་དང་དུད་འགྲོའི་རྟེན་གྱི་ད་ལྟའི་དབང་པོ་རྣམས་ལ་ཁྱད་པར་ཡོད་ནི་རེད་ར། དེ་དེང་སང་གི་འཕེལ་འགྱུར་རིག་པའི་བཤད་ཚུལ་ཡིན་ན་དུད་འགྲོ་ལས་ཡར་འཕེལ་ནི་མྱི་ཡར་སྐྱེས་ནི་རེད། ད་ཡིན་རུང་ཁུར་གི་འཕེལ་འགྱུར་གྱི་དབང་གིས་དབང་པོ་ནི་འགྱུར་སོང་ནི་རེད། ད་དབང་པོ་འགྱུར་བསྡད་ཡོད་ནི་རེད། ད་དབང་པོ་འགྱུར་བསྡད་ཡོད་དུས་ད་ལྟའི་དབང་པོ་འདི་དག་གི་རྐྱེན་གྱིས་ང་ཚོའི་ཤེས་པ་དེ་ཐམས་ཅད་པོ་བེད་སྤྱོད་བཏང་ཐུབ་པའི་ཤེས་པ་དེ་ཐམས་ཅད་པོ་ནུས་ལྡན་ཟིག་ག་ཆགས་བསྡད་ཡོད་ནི་རེད་ཟེར། དེ་སོང་དུས་ད་འདྲའི་གི་རྟེན་འདི། དལ་འབྱོར་གྱི་རྟེན་འདིའི་ཐོག་ནས་བྱ་བ་གང་བསྒྲུབ་ན་འཇིག་རྟེན་གྱི་བྱ་བ་མང་བོ་ཟིག་བསྒྲུབ་ན་ཕུན་སུམ་ཚོགས་པ་བསྒྲུབ་ཐུབ་ནི་རེད་ད། ལྷག་པར་དུ་ཚེ་འདི་ཕྱི་མ་མང་བོ་ཟིག་བསམ་བློ་བཏང་ནས་གཏན་གྱི་འདུན་མའི་རྩ་བ་བསྒྲུབ་ན་སྒྲུབ་ཐུབ་པའི་དུས་ཚོད་ཟིག་ཡིན་དུས་ན། མིའི་རྟེན་ཟེར་རྒྱུ་བོ་དེ་ཤིན་ཏུ་གལ་ཆེན་པོ་ཟིག་རེད་གསུངས་ནི་རེད། དེ་རིན་ཐང་ལྡན་པ་ཟིག་རེད་གསུངས་ནི་རེད། དེ་གོ་སྐབས་ཆེན་པོ་ཟིག་རེད། འདིའི་གོ་སྐབས་དེ་དམ་འཛིན་མ་ཡེ་ཡ། མིའི་རྟེན་དུ་ཐོབ་ནི་ཟ་རྒྱུ་འཐུང་རྒྱུ་ཉལ་རྒྱུ་གཉིད་རྒྱུ་གི་ཟད་སོང་ཟིག་གི་དུད་འགྲོ་ཡིན་ན་བྱ་བ་དེ་རྒྱུན་གི་སྒྲུབ་ནི་འཇོག་གི་ཡོད་ནི་རེད། ད་ཧ་ཅང་གི་ཕངས་སེམས་ཆེ་པོ་རེད་གསུངས་ནི་རེད། དལ་འབྱོར་རྙེད་དཀའ་ཟེར་རྒྱུ་རྒྱུན་གི་དག་གསུང་གི་ནི་རེད། དེ་ན་འདི་ཆི་ཟིག་དལ་འབྱོར་རྙེད་དཀའ་བའི་སྟེང་འཆི་བ་མི་རྟག་པ་ཟེར་རྒྱུ་དེ་ཆི་ཟིག་གསུང་གོ་ནི་རེད་ཟེར་ན། འཆི་བ་མི་རྟག་པ་ཟེར་གི་འདུག་རྒྱུ་དེ་མྱི་སྐྲག་གསུང་གོ་ནི་མ་རེད་ར། ད་ཆོས་པ་ཆ་ག་རྐྱང་རྐྱང་ང་གོ་དགོས་ཀྱི། ཆོས་པ་མིན་ནི་ཆ་གི་གོ་མི་དགོས་ཀྱི་དེ་མོའི་སྐད་ཆ་ཟིག་མ་རེད། ད་དངོས་པོའི་གནས་ལུགས་ཟིག་རེད་ར། ང་ཚོའི་ད་ལྟའི་གི་ཚེ་སྲོག་རིགས་མཐུན་གྱི་ཕུང་བོ་ལྷན་ན་ཚོགས་དུ་ནི་གི་གང་ཟག་ཟེར་གི་འདུག་རྒྱུ་གི་ཚེ་སྲོག་འདི་དུས་དང་དུས་སུ་འཐོར་སླ་ནས་དུས་དང་དུས་སུ་མེད་པར་འགྱུར་སྲིད་ནས། སྟོན་ཁའི་གི་དུས་གི་མེ་ཏོག་ལྟ་བུ་ཟིག་ཡོད་གི། གཅན་ཟིག་ཚོགས་སོང་ན་ཁོ་ལམ་སང་འཐོར་འགྱོ་ནི་རེད། ཞག་མ་གཅིག་ག་བེད་ཙི་བཞག་ན་ཕྱིར་ཉིན་འཐོར་འགྱོ་ནི་འདྲ་ཟིག་ཡིན་དུས། དེ་དངོས་ཡོད་གནས་ཚུལ་ཟིག་རེད། ང་ཅག་དེ་རིང་འདི་ན་ལྷན་ཅིག་ག་བསྡད་ཡོད་ནི་རེད། ད་སང་ཉིན་འདིའི་ནང་ནས་སུ་ཡོད་དང་སུ་མེད་སུ་ཡིན་ན་བཤད་མ་ཤེས་པ་ཟིག་རེད། ད་དངོས་ཡོད་གནས་ཚུལ་ང་ཚོའི་ཚེ་སྲོག་ཁུར་གི་ཆོས་ཉིད་ཟིག་རེད་མ་གཏོགས། དེ་ཆོས་དད་པ་ཡོད་མེད་ད་དེ་མོ་ཟིག་གི་གནས་སྟངས་མ་རེད་ར། དེ་སོང་ན་རྟེན་འདི་འདྲའི་རྩ་ཆེན་པོ་ཟིག་ཐོབ་ན་འདི་ནམ་ཟིག་ག་མེད་འགྱོ་མི་ཤེས་དུས་ན། མ་གཞི་ནས་ཁོ་གོ་སྐབས་རྩ་ཆེན་པོ་ཟིག་ཡིན་པ། དུས་ཚོད་ཀྱི་ཐང་ནས་ཡང་འདི་འདྲའི་ཡོང་གི་ཡོད་དུས། དེ་གནས་སྟངས་དེ་ཡིན་གཅིག་མིན་གཉིས་ཧ་གོ་དགོས་གི་ཟེར་ནི་རེད། སྲིད་པའི་ཕུན་ཚོགས་གཡོ་བ་གློག་གི་གར་ཟེར་ན། ད་སྲིད་པའི་ཕུན་ཚོགས་ཟེར་གི་འདུག་རྒྱུ་བོ་དེ། སྤྱིར་འཇིག་རྟེན་གྱི་ལོངས་སྤྱོད་འཁོར་འབངས་ཐམས་ཅད། ཐ་ན་ང་ཚོའི་ཟག་བཅས་ཉེར་ལེན་པའི་ཕུང་པོ་དང་བཅས་ཆ་ཚང་བ་སྲིད་པའི་ཕུན་ཚོགས་འདི་ནང་བསྡུ་ན་ཆོག་ནི་རེད་ར། གཡོ་བ་གློག་གི་གར་ཟེར་ན། ནམ་མཁའ་ན་གློག་འདི་རེ་འཚག་ན་མཚམས་མཚམས་གློག་དེ་སྐད་ཅིག་སྐད་ཅིག་རེ་རེ་བཞིན་དུ་འཚག་ནང་བཞིན་གི། ང་ཚོའི་འཇིག་རྟེན་གི་མྱི་ཟིག་ཡིན་ན་དེ་རིང་ཡོད་ན་སང་ཉིན་མེད་ནི་འདྲ་འདྲ། དེ་རིང་མེད་རྒྱུ་མྱི་ཟིག་ཡང་གསར་དུ་དོ་དགོང་ཕྱི་ར་ཞ་ཡི་ཆུང་ཆུང་ཟིག་སྐྱེས་དོ་ནི་འདྲ། ད་ཡོད་ད་མེད་གི་དེ་འཇིག་རྟེན་གི་ངོ་བོ་ཐམས་ཅད་གི་ཆོས་ཉིད་ཟིག་རེད་ཟེར་ནི་རེད། གློ་བུར་དུ་རྒྱུ་རྐྱེན་ནས་གྲུབ་སོང་ཟིག་ཡང་ཉིན་ཟིག་ཆི་ཟིག་གི་མེད་སོང་། ཆི་ཟིག་གི་མེད་སོང་ནི་མི་ཤེས་མེད་འགྱོ་རྒྱུ་ཟིག་ར། དུས་ཚོད་གི་སྔ་ཕྱི་ཁྱད་པར་ཡོད་ནི་རེད། ཐ་ན་སྟོང་གསུམ་གྱི་འཇིག་རྟེན་གྱི་ཁམས་ཆེན་མོ་འདི་ཡང་ཉིན་ཟིག་100%་ཐམ་པ་རྒྱུ་རྐྱེན་གི་དབང་གིས་མེད་པར་འགྱོ་ནི་རེད། ང་ཚོ་བསྡད་བསྡད་པའི་ས་གཞི་འདི་ཡང་། ཡིན་ནའང་ས་གཞི་ང་ཚོ་ལ་བལྟས་ན་ཤིན་ཏུ་ཚེ་ཐག་རིང་བོ་རེད་ར། ལོ་དུང་ཕྱུར་མང་བོ་གནས་མྱོང་ནི་རེད། ད་རུང་དུང་ཕྱུར་མང་བོ་གནས་ན་ཐང་། ང་ཚོ་འདིའི་སྟེང་གི་དངོས་པོ་རྣམས་དེ་ཚེ་རིང་ཐུང་བ་ནི་རེད། ལྕགས་འདྲ་ཟིག་ན་ཁོ་རྒྱུན་རིང་པོ་ཟིག་གནས་རྒྱུ་ཟིག་རེད། ཤིང་ཡིན་ན་རྒྱུན་ཐུང་ཐུང་ཟིག་གནས་རྒྱུ་ཟིག་རེད། ལྡུམ་བུ་ཟིག་ཡིན་ན་དེ་ལས་ཀྱང་ཐུང་ཐུང་ཟིག་གནས་རྒྱུ་ཟིག་རེད། སྔ་ཕྱི་གི་ཁྱད་པར་རེད་མ་གཏོགས་སྐྱེ་དངོས་ཡིན་ན་རེད། ང་ཚོ་སྲོག་ལྡན་ཡིན་ན་རེད། ཐམས་ཅད་པོ་དེ་གློག་འཆར་བའི་ངང་ཚུལ་ལྟ་བུ་ཟིག་ཡིན་པ་དེ་དངོས་པོའི་ཆོས་ཉིད་རེད་ཟེར་ན། གློ་བུར་དུ་རྒྱུ་རྐྱེན་ནས་གསར་དུ་སྐྱེས་ན་ནམ་ཞིག་གློ་བུར་དུ་ཧར་ར་འགག་རྒྱུ་རེད་ར། དེ་གི་གནས་སྟངས་དེ་སྐྱེ་དངོས་ལ་ཕྱི་རོལ་ཡུལ་གྱི་ཐོག་བསམ་བློ་གཏང་དགོས་ནི་མི་ཚད། ཡང་དང་ཡང་དུ་རང་གི་ཆོས་ཉིད་ཀྱི་ཐོག་བསམ་བློ་དག་གཏང་དགོས་དག་གསུང་གི། སྲིད་པའི་ཕུན་ཚོགས་གཡོ་བ་གློག་གི་གར། ལང་ཚོ་མི་སྡོད་རྒྱུག་པའི་རི་གཟར་ཆུ་ཟེར་ནི་རེད། ཆུ་རི་གཟར་བོ་ཟིག་གི་ཐོག་ནས་ཆུ་མར་ར་རྒྱུག་གོ་ནོ་དེ་ཤིན་ཏུ་མགྱོགས་པ་ཟིག་ནི་རེད། སྐད་ཅིག་མ་གཅིག་ག་ཡིན་ན་ཁོ་གི་ནུས་པ་མི་སྲིད་པ་རེད་ད། ནུས་པ་མི་སྲིད་པ་རེད། ང་ཚོ་མྱི་ཟིག་གི་མྱི་ཚེ་འདི་ལོ་100་ཐམ་པ་ཡོད་རྒྱུའི་དབང་དུ་ཐོངས། ཡང་ན་ལོ་60 ལོ་70་ཡོད་པའི་དབང་དུ་བཏང་ན། དེའི་ལོ་60་ཟེར་གི་འདུག་རྒྱུ། ལོ་60་ཟེར་རྒྱུ་དེ་ལོ་རེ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 ་ཚོགས་ནི་ད་གྲུབ་ནི་ཟིག་རེད། ལོ་ཟེར་རྒྱུ་དེ་ཟླ་བ་12་གིས་གྲུབ་གི་ཡོད་ནི་རེད། ཟླ་བ་12་ནི་ཉི་མ་30་གིས་གྲུབ་གི་ཡོད་ནི་རེད། ཉི་མ་གཅིག་ཆུ་ཚོད་24་གིས་གྲུབ་གི་ཡོད་ནི་རེད། ཆུ་ཚོད་24་ནི་མཐར་ཐུག་སོང་ན་སྐར་ཆ་རེ་རེ་རེ་གིས་གྲུབ་གི་ཡོད་དུས། དེའི་གི་འགྱུར་བ་དེ་སྐར་ཆ་རེ་རེ་བཞིན་དུ་མི་སྡོད་པ་གནས་པའི་ངོ་བོ་ཟིག་ཚོགས་ཁྱེར་འོང་ན་ད་འགྱུར་བ་ཆེན་པོ་དུ་འགྱོ་གི་ཡོད་ནི་རེད་མ་གཏོགས། སྐར་ཆ་ཆ་ཤས་མ་གཅིག་ག་མི་སྡོད་པའི་ངོ་བོ་ཟིག་ཡོད་ན་ཚོགས་པ་དེ་ཡང་འགྱུར་བ་འགྱོ་དོ་ཡོད་མེད་པ་ལྟ་བུ་ཟིག་རེད། ང་ཚོའི་འདུ་ཤེས་ཐམས་ཅད་སྐད་ཅིག་མ་ཁས་ལེན་དགོས་རྒྱུ་དེ། གལ་ཏེ་སྐད་ཅིག་གི་ཆ་ཤས་གཅིག་ག་མི་འཇིག་རྒྱུའི་དངོས་པོ་ཟིག་ཡོད་ན་རྟག་པ་ཡོད་པར་ཐལ་འགྱོ་ནི་རེད་ད། དེའི་སྐད་ཅིག་མ་ཆ་ཤས་གཅིག་ག་མི་འཇིག་ན་དེ་ཕྱི་མ་བོ་འཇིག་དོན་མེད། དེ་ཕྱི་མ་བོ་འཇིག་དོན་མེད་ད་ན་ཚོགས་པའི་སྒང་ནས་ཡང་ཆི་ཟིག་འགྱུར་འགྱོ་ནི་རེད་ར། དཔེར་ན་ཁྱེད་རྣམ་པ་འདྲ་ཟིག་ན་ང་ཆ་གཅིག་གིས་གཅིག་ངོ་མི་ཤེས་པ་རེད་ར། ད་ད་རེས་འདྲ་ཟིག་ན་ང་ཆ་ངོ་ཤེས་སོང་ནི་རེད། གལ་ཏེ་ལོ་ཆ་ཙིག་གི་རྗེས་ནས་ང་ཆ་གཅིག་འཕྲད་རྒྱུའི་དབང་དུ་བཏང་ན། ང་རབ་ཟིག་རྒས་སོང་ནི་རེད། ཁྱེད་རྣམ་པ་རབ་ཟིག་རྒས་སོང་ན་གཏན་འཁེལ་ཡིན་ནི་རེད། འོ་ན་དེ་དགོས་ཟེར་རྒྱུ་དག་ལོ་རྒྱུས་ཉི་མ་གཅིག་གི་རིང་དགོས་སོང་ནི་རེད་ཟེར་ད་ཡིན་ནི་མ་རེད། ང་ཆ་ག་མ་ཐུག་ནས་དུས་ཚོད་གི་རིང་སྐད་ཅིག་རེ་རེ་བཞིན་དུ་ཆ་ཤས་དུ་ཚོགས་ཁྱེར་འོང་ནི་ལྷག་ཅིག་དགོས་སོང་ནི་ཡིན་འདུག་ན། འགྱུར་བ་རགས་པ་འདི་ཐམས་ཅད་པོ་འགྱུར་བ་ཕྲ་བ་ཚོགས་ནས་ཡོང་དགོས་ནི་རེད་ཟེར། འདི་བཤད་ན་སླ་མོ་འདྲ་འདྲ་ཟིག་རེད། ད་དེའི་ལྟག་ནའང་མཚན་ཉིད་ཀྱི་གནས་ལུགས་ཟེར་ན་ཆོག་གི། ངོ་བོ་རང་གི་ཆོས་ཉིད་ཀྱི་གནས་ལུགས་དེ་ཡོད་ནི་རེད། ཚོགས་པ་ཕྲ་བ་ཕྲ་བ་དུ་ལྷན་ན་འདི་རེད་ཆོག་གི་འདུག་ན། སྐད་ཅིག་རེ་རེ་བཞིན་དུ་མི་འགྱུར་བའི་དོན་མེད་ནི་གི། ལང་ཚོ་མི་སྡོད་འཇིག་པའི་རག་གཟར་གྱི། ཆུ་ལྟ་བུ་ཟིག་ཡིན་ནོ་གསུངས་ནི་རེད། ད་དེ་ནི་ཟིན། དེ་ལྟར་རྟོགས་ནས་བློ་གྲོས་ཆེན་པོ་འགས། བདག་གིས་རིག་གནས་གང་ལ་སྦྱངས་སྙམ་ན་ཟེར། ད་བཤད་བཤད་ཀྱི་པོ་དོན་དག་ཆི་ཟིག་རེད་ད། དལ་འབྱོར་རྙེད་དཀའ་བ་ཟིག་རེད། དུས་ཚོད་ནི་དེ་འདྲའི་གི་མི་རྟག་པ་ཟིག་རེད། ལོ་ཆུང་ཆུང་གི་ལང་ཚོ། ན་གཞོན་གི་སྐལ་བ། ད་ཁོ་ལོ་ཆུང་ཆུང་ཡིན་བསམ་གྱི་སྤོབས་པ་དང་ང་རྒྱལ་ཅུང་ཟད་ཡོད་ན་ཡང་། དེ་རག་གཟར་གི་ཆུ་འབབ་པ་ནང་བཞིན་རེད། ཁོ་སྐད་ཅིག་བཞིན་དུ་མི་སྡོད་རྒྱུ་ཟིག་རེད། ད་ཡ་བདེན་པ་རེད། ད་ཡིན་སོང་ན། འོ་ན་ཟེར། ད་དེ་འདྲའི་ཟིག་ཡིན་སོང་ན། ཆི་ནི་རེད་ཟེར་ན། དེ་འདྲའི་ཟིག་ཡིན་སོང་ན་ད་ཧ་གོ་སོང་རུང་། འཇིག་རྟེན་ན་སྐྱེ་བོ་རྣམས་ལ་བློ་གྲོས་དམན་པ་དང་བློ་གྲོས་ཆེན་པོ་གང་ཟག་རིགས་གཉིས་ཡོད་ཟེར། བློ་གྲོས་དམན་པ་རྣམས་ཀྱིས་ད་དེ་མོ་ཟིག་ཡིན་ན་ཡིན། ད་ཆི་ཟིག་ཡིན་ན་ཡིན། ཅིག་རེད་འགྱོ་ནི་རེད་ཟེར། ཅ་ལ་ཅི་ལས་མི་ཚེ་དེ་ཟད་སོང་ནི་རེད། ཟད་འགྱོ་ནི་རེད། ཟད་པའི་ཉི་མ་ཁོ་མཐའ་མཇུག་ཤི་ནི་ཉི་མ་གལ་ཏེ་ཁོ་འཁོར་གེགས་བྱུང་ནི་ན་འདི་འདྲའི་རྐྱེན་གྱིས་གློ་བུར་དུ་ཤི་སོང་ན་ཁོའི་བསམ་བློ་བཏང་རྒྱུ་འགྱོ་ནི་མ་རེད་ར། ཡང་མིན་ན་ནད་ཀྱིས་ཁོ་ག་ལེ་ཡིན་ན་ཁོ་རང་གི་ད་ཕལ་ཆེར་ང་འཆི་རྒྱུ་རེད་བསམ་ནས་འཆི་བ་ཤེས་ནི་ད་བསམ་བློ་ཟིག་བཏང་ན། མྱི་སུ་དང་སུ་ཡིན་རུང་རང་གི་མི་ཚེའི་སྔར་འདས་ཡང་འདང་མི་རྒྱག་ནི་ཟིག་སྲིད་ནི་མ་རེད་ད། གལ་ཏེ་ཁོ་མཐའ་གཅིག་ཏུ་སྐྱེ་བ་སྔ་ཕྱི་དང་དེ་འདྲའི་མེད་པར་འཛིན་མཁན་གྱི། མཐའ་གཅིག་ཏུ་དེ་འདྲའི་གི་མཐའ་གཅིག་འཛིན་གྱི་ལྟ་བ་ཡོད་མཁན་ཟིག་ཡིན་ན། ཁོ་འཆི་བ་ལ་མི་སྐྲག་ན་དང་། ཁོ་སྐྱེ་བ་སྔ་ཕྱི་དང་དེ་འདྲའི་མཐའ་གཅིག་ཏུ་མེད་པར་འདོད་མཁན་ཟིག་རེད། དེའི་འདང་རྒྱག་སྟངས་དེ་གཞན་ཟིག་ཡིན་གྱི་རེད། ད་ང་ཚོ་ཆི་མོ་ཟིག་མི་ཤེས་གི་ར། ང་ཚོ་སྐྱེ་བ་སྔ་ཕྱི་ཡོད་པར་ཡིད་ཆེས་མཁན་གྱི། ད་སྐྱེ་བ་ཕྱི་མ་ལ་ད་རུང་རྒྱུན་མི་ཆད་ད་རྟེན་ཕྱི་མ་ཕྱི་མ་སྐྱེ་བ་ལེན་ནི་ད་གང་ཟག་གི་རིགས་གཞན་པ་ཟིག་གི་མཚམས་སྦྱོར་ཡིན་ནི་རེད་བསམ་མི་དེ་འདྲའི་གི་ཡིད་ཆེས་མཁན་ཟིག་གིས་འཆི་བའི་ཉེན་ཁར་བསམ་བློ་ཟིག་བཏང་དུས་ན། ད་སོ་སོའི་མི་ཚེ་འདི་མི་དགེ་བ་ནམ་ཡང་དོན་མེད་རྐྱང་རྐྱང་གིས་བཟི་སོང་ནི། ལེགས་པའི་བྱ་བ་སྣ་གཅིག་ཀྱང་སེམས་ལ་འཛིན་རྒྱུ་མེད་ན། དེའི་ཉེན་ཁར་སེམས་མི་སྐྱིད་ནོ་100%་ཡིན་ནི་རེད། ད་དེ་100%་རེད། རེད། ད་དེའི་ཉེན་ཁར་དུ་སེམས་མི་སྐྱིད་ནོ་ཡིན་རུང་། ད་ཆི་ཟིག་བྱུང་ན་སོང་བསམ་ན་མི་ནག་ལག་འཛུལ་བའི་སྒུག་རྒྱུ་ཡིན་ན་གནས་ཚུལ་ལོགས་ཀ་ཟིག་རེད་ར། དེ་མིན་པའི་དབང་དུ་བཏང་ན། ད་ལྟ་ནས་འདི་དངོས་པོ་རྣམས་ཀྱི་ཆོས་ཉིད་ཟིག་རེད། འཆི་བ་ནི་དེ་རིང་ནམ་འཆི་ངེས་མེད་རེད། གལ་ཏེ་འཆི་བའི་ཉེན་ཁར་མི་ཚེ་འདི་རིགས་བསམ་བློ་ཟིག་བཏང་ན་འགྱོད་པ་ཆེན་པོ་ཡོང་རྒྱུ་རེད། ད་གནས་སྟངས་འདི་མོ་འདི་མོ་རེད། དལ་འབྱོར་རྙེད་དཀའ་བ་རེད། མི་ཚེ་ནི་དེ་ལྟ་བུའི་མི་རྟག་པ་འགྱུར་བ་ཅན་ཟིག་ཡིན་དུས་ན། ད་ལྟ་གོ་སྐབས་ཡོད་དུས། ནད་མེད་དུས། ལོ་ཆུང་དུས་ན། རང་གི་མི་ཚེ་འདིའི་ཐོག་དོན་ཆེན་གལ་ཆེན་པོ་ཟིག་སྒྲུབ་ནི་དང་། འཆི་བའི་ཉེན་ཁར་འགྱོད་པ་མེད་ནི། འཆི་བའི་ཉེན་ཁར་སྤོབས་པ་ཡོད་ནི་ཟིག་ཡོང་དགོས་བསམ་མཁན་གི་དེ་འདྲ་ཡིན་ན་བློ་གྲོས་ཆེན་པོ་རེད་ད། དེ་འདྲ་མིན་པ་རང་ད་ཆི་བསམ་འདི་བསམ་མེད་ན་བུད་སོང་ཟིག་གི་བློ་གྲོས་དམན་པ་རེད་ད། དེ་འདྲའི་གི་བློ་གྲོས་ཆེན་པོ་རྣམས་གིས། འོ་ན་ད་ཁོའི་མི་ཚེ་དོན་དང་ལྡན་པ་ཟེར་དགོས་གི། ད་དུས་ཚོད་ཆི་མོ་ཟིག་ལྷག་ཡོད་ན་དེའི་དུས་ཚོད་དེ་ཁོས་གལ་ཆེན་པོ་ཟིག་བེད་སྤྱོད་གཏང་དགོས་བསམ་མཁན་ཟིག་ཡིན་ན། ད་ཁོས་སློབ་སྦྱོང་ཟིག་དགོས་གི། ད་ཁོས་རིག་གནས་ཆི་ཟིག་ག་སྦྱང་དགོས་གི། ད་གང་ཟིག་ག་སྦྱངས་ན་ཕན་ཐོགས་ནི་རེད་གོ་བསམ་མཁན་གི་འདུ་ཤེས་ཡོད་ན། ད་རྗེ་རིན་པོ་ཆེ་གིས་ཁོང་གི་ཅོ་ག་ལེ་ག་ལེ་འདི་ནས་ཁ་བརྡ་ཡེ་གསུང་གོ་ནི་རེད། བདག་གིས་རིག་གནས་གང་ལ་སྦྱངས་སྙམ་ན། རིགས་ལམ་ཕྲ་མོ་བྱེད་པའི་རྣམ་དཔྱོད་དང་། གཞུང་ལུགས་གདམས་པར་ཤར་བའི་ཉམས་ལེན་དང་། ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔལ། ས་སྟེང་འདི་ན་རིན་ཆེན་རྣམ་གསུམ་སྣང་། སྤྱིར་འཇིག་རྟེན་འདི་ན་སྦྱང་བར་བྱ་ཡི་གནས་མཐའ་ཡས་པ་ཡོད། འཇིག་རྟེན་འདི་ན་དོན་དག་ཡང་བཟང་བ་མཐའ་ཡས་པ་ཡོད། དོན་དག་བཟང་བོ་སྒྲུབ་རྒྱུ་གི་ལས་ཀྱི་རིགས་མཐའ་ཡས་པ་ཟིག་ཡོད་ད། ད་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་ཞུགས་ནས། རབ་བྱུང་པའི་རྟེན་འཆང་ནས། ད་ནི་དགོན་པ་ཟིག་གི་ནང་ནས་བཞུགས་ནས། ད་དེའི་ནང་ནས་མི་ཚེ་དོན་ལྡན་བྱེད་འདོད་མཁན་གྱི་ཟིག་ཡིན་ན། ཁྱོད་ཡིན་གཅིག་མིན་གཉིས་རིན་པོ་ཆེ་འདི་གསུམ་པོ་སེམས་ལ་བཟུང་ད་གསུངས། རིན་པོ་ཆེ་གསུམ་པོ་གང་རེད་ཟེར་ན། རིགས་ལམ་ཕྲ་མོ་བྱེད་པའི་རྣམ་དཔྱོད་དང་ཟེར་ན། ངོ་བོའི་གནས་ལུགས་དང་ཆོས་ཉིད་ཀྱི་རང་བཞིན། ཕྲ་ཞིང་ཞིབ་པ་རྟོགས་པའི་ཤེས་རབ། ད་གཅིག་ཡིན་ཟེར་ན་རིན་པོ་ཆེ་གཅིག། དེ་ནས་རིན་པོ་ཆེ་གཅིག་ཆི་ཟིག་ཡིན་ཟེར་ན། རང་གི་གང་ལ་སྦྱང་བའི་ཟབ་མོ་གི་གཞུང་ལུགས་འདི་དག་ཐམས་ཅད་པོ་དོན་མཐར་ཐུག་སོང་ན་སོ་སོ། གློག་མེད་སོང་ཐལ། གློག་མེད་ན་མི་སྐྱོན་གི། ཕལ་ཆེར་གོ་རྒྱུ་རེད་བ་འདི་ནང་། ད་ནི། རང་གི་གང་ལ་སྦྱང་བའི་གཞུང་ལུགས་དེ་ཐམས་ཅད་ཀྱི་ནང་དོན་མཐར་ཟུར་བསྡུས་ན། སོ་སོའི་མི་ཚེ་འདི། མི་ཚེ་གི་ལམ་སྟོན་བྱེད་མཁན་གྱི་གཞུང་ལུགས་ཟིག་ཧ་གོ་ཡི་གི་ཉམས་ལེན་དུ་དགོས་ཟེར་ནི་རེད། གཞུང་ལུགས་གདམས་པར་ཤར་བའི་ཉམས་ལེན་དང་། ད་ང་ཚོས། ཆི་ཟིག་དགོས་ནི་རེད་གོ། མཚན་ཉིད་བཤད་གྲྭ་ཡོད་པའི་དགོན་པ་ཟིག་གི་ནང་ནས་མི་ཚེ་དོན་ལྡན་གྱི་ངང་ནས་སྐྱེལ་བར་འདོད་པའི་གི་གང་ཟག་ཟིག་ཡིན་ན། རིགས་ལམ་ཕྲ་མོ་བྱེད་པའི་རྣམ་དཔྱོད། ངོ་བོ་རྣམས་ཀྱི་རང་བཞིན་ཆི་མོ་ཟིག་ཡིན། ཚེ་སྲོག་གི་གནས་སྟངས་དེ་ཆི་མོ་ཟིག་ཡིན། མྱོང་བ་པོ་བདག་ཟེར་གི་འདུག་རྒྱུ་དེ། ང་ཚོས་ནམ་ཡིན་ན་བྱ་བ་གང་དང་གང་ཡིན་ན་རང་གི་ཆེད་དུ་ལས་དགོས་ནི་རེད། རང་གཞན་ཟེར་ནས་དབྱེ་བ་དེ་ལྷན་སྐྱེས་གི་སློབ་སྦྱོང་ཡེད་མི་དགོས་པ་སེམས་ནང་གསལ་བོ་རེད་ར། རང་གི་ཆེད་དུ་བྱ་བ་སྣ་ཚོགས་སུ་སྒྲུབ་གི་ཡོད་དུས། ཡང་སྙིང་རང་ཟེར་རྒྱུ་དེ་ངོ་བོ་ནས་གང་ནས་འཇོག་གི་ལ་སོགས་པ་འདི་འདྲའི་གི་གནས་སྟངས་རྣམས་ཀྱིས། ཚུར་གསལ་བར་འབྱེད་པའི་གི་ཤེས་རབ་དང་། དེ་ནས་སོ་སོས་གང་སློབ་སྦྱོང་བྱས་བཞག་ནོ་དེ་ཐམས་ཅད་པོ་ཆོས་ར་གི་ནང་ནས་རྟགས་གསལ་ཟིག་བཏང་སྤྱད་ཙམ་ད། དེ་ནས་རང་མྱི་ཟིག་གི་སྔུན་ནས་ཅིག་ཤེས་མདོག་ཟེར་སྤྱད་ཙམ་མ་ཡིན་པར། མཐར་ཐུག་སོང་ན་གཞུང་ལུགས་དེ་དག་ཐམས་ཅད་སོ་སོ་རང་གི་འཚོ་བ་སྐྱེལ་སྟངས་ཟིག་མི་ཚེ་སྐྱེལ་སྟངས་ཟིག་མི་ཚེ་དོན་སྙིང་ལེན་སྟངས་ཟིག་ཡིན་པ་ཧ་གོ་བའི་གི་གོ་བ་དང་། དེ་ལྟར་གོ་བའི་གི་ཉམས་ལེན་དེ་དང་། དེ་ནས་ཚིག་སྦྱོར་ཕུན་སུམ་ཚོགས་ལ་མཁས་པའི་ངག་གི་དཔལ་འདི་ཐམས་ཅད་པོ་ས་སྟེང་འདི་ན་རིན་ཆེན་རྣམ་གསུམ་ཡིན་གསུངས་ནས་རྗེ་རིན་པོ་ཆེས། ད་འདི་གསུམ་པོའི་དོན་དག་ཏུ་ང་ཚོས་རང་དོན་དང་གཞན་དོན་གཉིས་སྦྱར་ན་ཆོག་ནི་རེད། ཐོག་མ་གཉིས་ཀ་རང་དོན་རེད། ཕྱི་མ་གཞན་དོན་རེད། དེ་སྦྱར་ན་ཡང་ཆོག་ནི་རེད། ད་སྦྱར་སྟངས་འདྲ་མི་འདྲ་རེད། དེ་རིགས་མ་སྦྱར་ནའང་འདི་རྣམས་གསུམ་པོ་དེ་རང་གི་དོན་ན་སྦྱར་ནའང་ཆོག་ནི་རེད་ར། དེ་ཆི་ཟིག་རེད་ཟེར་ན། ཐོག་མར་ད་ང་ཚོའི་རབ་བྱུང་པ། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་གི་རབ་བྱུང་བ་ཟིག་ཡིན་པ་ལ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཟེར་རྒྱུ་དེ་ཆི་མོ་ཟིག་རེད་ན། རྨོངས་པ་སེལ་བྱེད་ཀྱི་ཆོས་ཟིག་རེད། སངས་རྒྱས་ཀྱི་ཆོས། སངས་རྒྱས་བཅོམ་ལྡན་འདས་ཀྱིས་འཇིག་རྟེན་འདིའི་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་དེ་མ་རིག་པ་རེད་གསུངས་པ་འདི་རེད། འཇིག་རྟེན་འདིའི་རྒུད་པ་ཐམས་ཅད་ཀྱི་རྩ་བ་མ་རིག་པ་རེད་གསུངས་པ་རེད་མ་གཏོགས། འཇིག་རྟེན་འདིའི་རྒུད་པ་ཐམས་ཅད་ཀྱི་རྩ་བ་མ་དད་པ་རེད་གསུངས་ཡོད་པ་མ་རེད། དེ་ང་ཚོ་ཧ་གོ་དགོས་ནི་རེད་ར། ང་ཚོའི་ཆོས་འདིའི་ནང་དད་པ་རྩ་ཆེན་པོ་རེད་དེ། ཤེས་རབ་དེ་ལས་ཀྱང་རྩ་ཆེན་པོ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོའི་འཁོར་བ་འཁྱམས་པའི་གི་རྒྱུ། ང་ཚོའི་གི་སྡུག་བསྔལ་རྒུད་པ་ཐམས་ཅད་ཀྱི་རྩ་བ་མ་རིག་པ་རེད་གསུངས་དུས། མ་རིག་པ་ཟེར་ནོ་དེ་མ་ཤེས་པའི་དོན་རེད། མ་མཐོང་བ་རེད་ད། མ་མཐོང་བ་རྒུད་པ་ཐམས་ཅད་ཀྱི་རྩ་བ་ཡིན་དུས། མཐོང་བ་དེ་ཡོན་ཏན་ཐམས་ཅད་ཀྱི་རྩ་བ་ཡིན་པ་ཞིག་ལ་འགྲུབ་ཆེ་རུང་དུ། ང་ཚོའི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་དངོས་དང་བརྒྱུད་པའི་སྒོ་ནས་རྨོངས་པ་སེལ་ཐབས་ལ་འབད་པའི་རིག་གནས་ཟིག་རེད། ཆོས་ལུགས་འདི་དད་པ་ཡིས། ཆོས་ལུགས་འདིའི་རྗེས་སུ་འབྲངས་ནས། ཆོས་ལུགས་འདི་གཙོ་བོ་འཛིན་མཁན་གྱི་གང་ཟག་དང་རབ་བྱུང་གི་སྡེ་ཟེར་དུས། ངེས་པར་དུ་རྨོངས་པ་སེལ་བའི་ཐབས་དང་། རྨོངས་པ་ཇི་ལྟར་སེལ་བའི་ང་ཅག་གི་ཆི་ཟིག་དགོས་ནི་རེད་གོ། རིག་པའི་གཞུང་ལུགས། ཤེས་རབ་རྩ་བ་བྱས་རིག་པའི་གཞུང་ལུགས་འདི་སྙིང་བོ་ཟིག་འཛིན་དགོས་གི། དེ་གང་ཟག་སྒེར་གྱི་ངོས་ནས་མཚོན་ན། སོ་སོའི་ངོས་ནས་དངོས་གནས་དྲང་གནས་ཀྱི་སྟོན་པ་བཅོམ་ལྡན་འདས་ཀྱི་ཆོས་ཀྱི་རྗེས་སུ་འབྲངས་ནས་མི་ཚེ་དོན་དང་ལྡན་པ་ཟིག་ཡོང་དགོས་ན། རྨོངས་པ་སེལ་ཐབས་འབད་དགོས་ནི་རེད། རང་རྒྱུད་ཀྱི་རྨོངས་པ་སེལ་ཐབས། དགོན་པ་གཞུང་ཟིག་གི་ངོས་ནས་ཡིན་ན། ད་དགོན་པ་གཞུང་གི་སྒྲིག་འཛུགས་ཟིག་ཡིན་ན། སངས་རྒྱས་ཀྱི་བསྟན་པ་རྣམ་པར་དག་པ་ཟིག་གནས་ན་བསམ་ན། ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་མ་གཏོགས་གཞན་པའི་བསྟན་པ་ཡོད་ནི་མ་རེད། དེ་རེད། བསྟན་པ་གཞན་པ་ཡོད་ནི་མ། ཀུན་མཁྱེན་དབྱིག་གཉེན་གྱིས་མེད་གསུངས་ནི་རེད། ད་ནི་ཐོག་མ་རྟོགས་པའི་བསྟན་པ་ཟེར་གི་འདུག་རྒྱུ་དེ་གང་ནས་ཡོང་དགོས་ནི་རེད་ཟེར་ན། གཉིས་ཀ་རྒྱུ་འབྲས་རེད། ལུང་གི་བསྟན་པ་ལ་ཐོས་བསམ་སློབ་གཉེར་ཡོད་པའི་སྟེང་ནས་རྟོགས་པའི་བསྟན་པ་ཡོང་དགོས་དུས། དགོན་པ་དེའི་ནང་གི་ད་ཡང་ལོ་ཡར་ཆེན་པོ་ཆགས་སོང་ནས་སློབ་གཉེར་གྱི་རྒྱུ་དང་རྐྱེན་མང་བོ་གང་གི་སློབ་གཉེར་གྱི་གོ་སྐབས་ཤོར་སོང་ནི་དེ་མིན་ན་ཡང་གནས་ཚུལ་ཁ་ཁ་རེད་ར། ཡང་ཁ་འདོན་སྡེབ་སྦྱོར་དང་བྱང་ཆུབ་མཎྜལ་ལ་སོགས་པ་དེ་འདྲའི་ནང་ན་ཧ་ཅང་ཡག་པོ་རེད་ར། ད་དངོས་གནས་དྲང་གནས་རེད། ཡིན་ནའང་གཙོ་བོ་ད་ལོ་གཞོན་པ་རྣམས་ལ། དགོན་པ་ཟིག་ཡིན་ན་དགོན་པའི་གཞུང་དང་སྒྲིག་འཛུགས་ཀྱི་རང་གི་དགོན་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་འཛིན་མཁན་གྱི་དགོན་པ་ཟིག་ག་བསྒྱུར་བསམ་ན། ཕྱི་རབས་གཞོན་སྐྱེས་རྣམས་ལ་བསླབ་པ་གསུམ་གྱི་ཉམས་ལེན་གྱི་རྩ་བར་གྱུར་པའི་ལོངས་སྤྱོད་སྡེ་སྣོད་དང་ཐོས་བསམ་གྱི་ཐོག་སྲོལ་འཛུགས་རྒྱུ་དེའི་ཐོག་ཤུགས་རྒྱབ་ཟིག་གི་དེ་བསྟན་པ་འཛིན་སྟངས་དངོས་རེད་ད། བསྟན་པ་དངོས་གནས་དྲང་གནས་ཀྱི་བསྟན་པ་འཛིན་མི་འཛིན་བཤད་དུས་ན་ཐོག་མ་བསྟན་པ་ཟེར་རྒྱུ་ཆི་ཟིག་ཡིན་ད་ཧ་གོ་དགོས་ནི་རེད། བསྟན་པ་ཟེར་རྒྱུའི་དོན་དེ་ཧ་མ་གོ་དུས་ནི་རྩོད་པ་གཞན་ཟིག་ག་འཆིང་འགྱོ་ནི་རེད། ནུབ་ཕྱོགས་ཀྱི་མཚན་ཉིད་རིག་པའི་ནང་ན་འདི་མོ་གི་དཔེ་ཟིག་བཤད་རྒྱུ་ཡོད་ནི་རེད། སྲོག་ཆགས་ཆི་ཟིག་ཡིན་ད་གོ། སྲོག་ཆགས་ཟིག་གིས་སྡོང་བོ་ཟིག་ག་འདི་རིགས་སྐོར་ར་ཟིག་བརྒྱབ་ནི་རེད། དེའི་གི་སྲོག་ཆགས་དེ་སྲོག་ཆགས་གཞན་པ་ཟིག་གིས་སྐོར་ར་རྒྱག་གི་ད་རྒྱག་གི་ཡོད་ནི་རེད། རྒྱག་གི་ཡོད་རྒྱུ་ར་གཉིས་ཀྱིས་ལྷན་ན་སྡོང་བོ་དེ་སྐོར་ར་ཟིག་བརྒྱབ་བཞག་ནི་རེད། དེ་མྱི་གཉིས་ཀྱིས་རིག་ནི་རེད། མྱི་གཉིས་ཀྱིས་རིག་དུས་ན་མྱི་དེས་འདིའི་སྲོག་ཆགས་འདི་གཉིས་ཀྱིས་སྡོང་བོ་དེ་སྐོར་ར་བརྒྱབ་བཞག་ད་ཟེར་ནི་རེད། དེ་ནས་སྲོག་ཆགས་འདི་མྱི་གཞན་པ་བོ། སྲོག་ཆགས་འདིའི་སྡོང་བོ་སྐོར་ར་རྒྱག་གི་འདུག་ནོ་སྲོག་ཆགས་དེའི་སྡོང་བོ་སྐོར་ར་བརྒྱབ་ནི་རེད་ད། དེ་སྐོར་ར་རྒྱག་གི་འདུག་ནོ་དེ་སྡོང་བོ་སྐོར་ར་བརྒྱབ་ཡོད་མ་རེད། དེ་སྡོང་བོ་དེ་སྐོར་ར་བརྒྱབ་ཡོད་ནི་རེད་མ་རེད། སྲོག་ཆགས་དེ་སྐོར་ར་བརྒྱབ་ནི་རེད་མ། སྡོང་བོ་སྐོར་ར་བརྒྱབ་མེད་གི། གཞན་པོ་སྐོར་ར་བརྒྱབ་ཡོད་ནི་རེད། བརྒྱ་ཆ་100་ཁོ་སྐོར་ར་རྒྱག་གི་འདུག་དུས་ཁོའི་ག་ན་སྐོར་ར་ཟིག་བརྒྱབ་བཞག་འདུག་ན་སྐོར་ར་མི་རྒྱག་སྟངས་མེད་ག་ཟེར་ནི་རེད། དེ་གཉིས་ཀྱི་རྩོད་པ་ཕྱོགས་ནི་རྩོད་ཐག་མ་ཆོད་ནི་རེད། རྩོད་ཐག་མ་ཆོད་དུས་ན་གང་ཟག་གཞན་པ་ཟིག་གི་གང་ཟག་གསུམ་པ་ཟིག་མྱི་གཞན་པ་ཟིག་ཡོང་ན། དེ་མ་རེད། ཐེངས་དང་པོ་ཁྱེད་གཉིས་ཀྱིས་སྐོར་ར་བརྒྱབ་མི་བརྒྱབ་གི་ཚད་དུ་ཁྱེད་གཉིས་ཀྱིས་ཟིག་ཞོག་ད། སྡོང་བོ་སྐོར་ར་བརྒྱབ་བཞག་ན་ཆི་མི་ཟིག་དགོས་ནི་རེད། དེ་ཟིག་ཞོག་ད་ཁྱེད་གཉིས་རྩོད་ཐག་ཆོད་རྒྱུ་ཡོད་གི་མིན་ན། དེ་ཁྱེད་གཉིས་ངོ་མ་བཟོ་ན་ཁྱེད་གཉིས་རྩོད་པ་འདི་མཐའ་བཏང་རྒྱུ་མེད་གི་ཟེར། སྡོང་བོ་སྐོར་ར་བརྒྱབ་ན་སྡོང་བོ་སྐོར་ར་རྒྱག་ས་བོ་གཞི་བཟུང་དུ་ནི་དཀྱིལ་སྙིང་བཟུང་བོ་སྐོར་ར་རྒྱག་དགོས་གི་ཡོད་ན་ནི། ད་རེས་ཀྱི་སྲོག་ཆགས་གཞན་པོ་དེ་སྡོང་བོ་སྐོར་ར་བརྒྱབ་མེད་གི་ཟེར་ནི། རང་ང་ཞོར་ར་སྐོར་ར་ཟིག་བརྒྱབ་བཞག་ནི། སྤྱིར་ཁོས་སྡོང་བོ་སྐོར་ར་རྒྱག་འདོད་ཀྱི་ཀུན་སློང་མེད་ཀྱང་དོ་ར་སྡོང་བོ་དཀྱིལ་སྙིང་མ་བཟུང་རུང་གཞན་པ་ཟིག་ག་སྐོར་ར་རྒྱག་ཞོར་ར་སྡོང་བོ་དེ་སྐོར་ར་ཟིག་བརྒྱབ་བཞག་ན་གི་ཆོག་གི་ཡོད་ན་ནི། འདི་སྡོང་བོ་སྐོར་ར་བརྒྱབ་བཞག་གི། སྡོང་བོ་ཁྱེད་གཉིས་ཀྱིས་སྐོར་ར་བརྒྱབ་མི་བརྒྱབ་གི་ངོ་བོ་དེ་ངོས་ཟིན་ག་ཆེ་གི་ཟེར་ནི། ཐོག་མར་བྱ་བ་གང་དང་གང་ཟེར་ན། བྱ་བ་ཟིག་སངས་རྒྱས་ཀྱི་བསྟན་པ་ཟིག་གནས་ཡག་གི་མེད་གི། དགོན་པ་དེ་དེང་སང་ཡག་པོ་ཡོད་གི་ན་མེད་གི། དེང་སང་ཆག་ཆེ་དེང་སང་ཐུག་ག་གི་ཡར་རྒྱས་འགྱོ་བ་གི། དེང་སང་ཆག་ཆེ་བ་གི་མེད་གི་ཟེར་དེ་མོ་བཤད་ན། ཐེངས་དང་པོ་ང་ཚོས་ཐག་བཅད་དགོས་རྒྱུ། དགོན་པ་ཟིག་ཡར་རྒྱས་སོང་མ་སོང་ཟེར་རྒྱུ་དོན་ཆི་ཟིག་རེད་དེ་ཤེས་དགོས་གི། བསྟན་པ་དགོན་པ་ཟིག་གི་ནང་ན་བསྟན་པ་རྒྱས་མ་རྒྱས་ཟེར་རྒྱུ་དོན་ཆི་ཟིག་རེད་དེ་ཤེས་དགོས་གི་ཟེར། དེ་གཉིས་ཀ་ངོས་མ་ཟིན་ན། དེ་ཐམས་ཅད་ཀྱི་ཁ་བརྡ་དེ་མཚམས་མཚམས་མ་ཆོས་ཀྱི་མཐུན་སྣང་མི་ཡོང་བ་ཅིག་འཇོག་གི་ཡོད་ནི་རེད། དེ་སོང་ན། ད་ངའི་ལྟ་ཚུལ་ཟེར་ན་འདྲ་གི། ད་ངའི་ལྟ་ཚུལ་ར་མ་རེད། ད་དངོས་གནས་དྲང་གནས་གི་དོན་གི་ཐོག་ག་དེ་འདྲ་ཟིག་རེད། ངས་བལྟས་ན་དགོན་པ་ཟིག་ག་སངས་རྒྱས་ཀྱི་བསྟན་པ་དར་མ་དར་ཟེར་རྒྱུ།